བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོ་2014ལོའི་གི་འཛིན་རིམ་10པ་དང་འཛིན་རིམ་12ཀྱི་རྒྱ་གར་རྒྱལ་ཡོངས་ཀྱི་ལོ་འཁོར་ཡིག་ཚད་CBSEགི་གྲུབ་འབྲས་འདི་ཉེ་ཆར་དུ་གསལ་བསྒྲགས་གནང་ཡོད་རེད། འཛིན་རིམ་12ཀྱི་ཡིག་ཚད་འདི་ཕྱི་ཟླ་5པའི་གི་ཚེས་པ་28དང་29ལ་ཡ་གྲུབ་འབྲས་འདུག་སེ་གསལ་བསྒྲགས་གནང་ཡོད་རེད། ད་དེ་རིང་ང་ཚོའི་རེས་གཟའ་པ་སངས་ཀྱི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ་འཛིན་རིམ་10པ་དང་འཛིན་རིམ་12ནང་ལོགས་ལ་བོད་པའི་སློབ་ཕྲུག་ཚོས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ག་འདྲས་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ངོས་ནས་ད་བོད་པའི་སློབ་ཕྲུག་ཚོས་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་མདུན་ལམ་སློབ་སྟོན་གྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འདི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་མདུན་ལམ་ཚན་པའི་གི་ཨ་ནི་སྤྱི་ཁྱབ་འགན་འཛིན་ཟུང་དྲུང་སྒྲོལ་དཀར་དབང་མོ་ལགས་ཡིན། ཨ་ནི་སྒྲོལ་དཀར་དབང་མོ་ལགས་ཐོག་མར་ང་ཚོའི་གི་ལས་རིམ་ནང་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་ཚོའི་གི་དྲི་བ་དང་པོ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ད་ལོ་2014ལོའི་གི་འཛིན་རིམ་10པ་དང་འཛིན་རིམ་12འདིའི་ནང་ལོགས་ལ་ཅིག་བོད་པའི་སློབ་ཕྲུག་ཡིག་ཚད་བཏང་མཁན་གྱི་གྲངས་འབོར་དེ་ག་ཚོད་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཡིག་རྒྱུགས་འཕྲོད་པ་དང་མ་འཕྲོད་པའི་བརྒྱ་ཆ་དེ་ག་འདྲ་རེད། ད་ག་ནང་བཞིན་གྱི་ཨ་ནི་བུ་དང་བུ་མོ་འདུག་སེ་དབྱེ་བ་རེད་ཟེར་ན་ཡིག་རྒྱུགས་ཀྱི་བརྒྱ་ཆ་དེ་ག་ཚོད་ཆགས་ཀྱི་ཡོད་ན། ལགས་སོ། ད་ལྟ་ད་ལོའི་གི་འཛིན་གྲྭ་10པའི་ཡིག་ཚད་ནང་ལ་ཡ་འཛུལ་ཞུགས་གནང་མཁན་སློབ་ཕྲུག་1606། ད་ག་ནང་བཞིན་འཛིན་གྲྭ་12དེ་ལ་ཡ་1535དེ་འདྲས་བྱུང་ཤག་ཞུ་ཡ་ཡིན། ཨ་ནི་ད་རིང་གི་འདི་ནང་ལོགས་ལ་ཡ་ད་ད་ལྟ་བུ་དང་བུ་མོའི་གི་གྲངས་ཀའི་ནང་ཆ་བཞག་པ་ཡིན་ན་ཨ་ནི་རྒྱུགས་འཕྲོད་པ་གི་བརྒྱ་ཆ་བུའི་བརྒྱ་ཆ་དེ་84དང་ཚེག་2། ད་ག་ནང་བཞིན་བུ་མོའི་དེ་89དང་ཚེག་ཀླད་ཀོར་6རེད་ཤག་ལགས། དེ་འདྲས་ཅིག་བྱུང་ཤག་ཨ་ནི་དེ་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ལྟ་གྲུབ་འབྲས་ཀྱི་འདི་འབྱོར་བ་ང་ཚོ་ད་ལྟ་ཁོ་རང་ཚོའི་ཁྱོན་བསྡོམས་ཀྱི་སློབ་གྲྭའི་གི་གྲུབ་འབྲས་འདི་ཨ་ནི་འཛིན་གྲྭ་12འདི་ད་ལོའི་གི་འདི་86དང་ཚེག་7རེད་ཤག་ཞུ་ཡ་ཡིན། ལགས་སོ། སྒྲོལ་དཀར་དབང་མོ་ལགས། ད་འཛིན་རིམ་12ནང་ལོགས་ཀྱི་ད་ལོ་གི་ཡིག་ཚད་བཏང་མཁན་ནང་ལོགས་ནས་བརྒྱ་ཆ་མཐོ་ཤོས་དེ་ག་ཚོད་ཆགས་ཀྱི་ཡོད་ན། ད་ད་ལོ་ད་ལྟ་ང་ཚོ་ཁྱོན་བསྡོམས་གྲངས་ཀ་འདི་ད་མེད། ཡིན་ནའི་གནས་ཚུལ་ཡག་པོ་རེད་ཤག་བསམ་གྱི་འདུག་ད་ལྟ་སྤྱིར་བཏང་ང་ཚོ་95ཡན་ད་བྱུང་མི་འདུག་ཡིན་པ་ཡིན་ནའི་ད་ལྟའི་ཆ་ནས་ང་ཚོའི་ཚན་རིག་སྡེ་ཚན་ནས་བསོད་ནམས་བཟང་མོ་ལགས་ཀྱིས་བརྒྱ་ཆ་93དང་ཚེག་2དེ་འདྲས་ལེན་ཐུབ་ཤག་འདི་ནང་བཞིན་གྱི་ད་ལྟ་བརྒྱ་ཆ་90དང་80འདི 70འདི་ལེན་མཁན་དེ་མང་རུ་ཞེ་པོ་ཅིག་ཕྱིན་བྱས་ད་ལྟའི་ཆ་ནས་ང་ཚོའི་གྲངས་ཀ་མེད། ཡིན་ནའི་འདི་གནས་ཚུལ་ཡག་པོ་ཅིག་རེད་བསམ་གྱི་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ནས་ཕྱི་ལོ་2012ནས་2013། 2013ནས་2014ལོ་འདི་གཉིས་བར་ལ་ཡ་འཛིན་གྲྭ་12ཀྱི་སློབ་ཕྲུག་ཚོ་གི་ཡིག་རྒྱུགས་ཀྱི་གྲུབ་འབྲས་ལ་ཡ་ཁྱད་པར་ག་ཚོད་མཐོང་གི་ཡོད་ན། ད་ལྟ་འདིའི་བར་དེ་ཁྱད་པར་ཆེན་པོ་ཞེ་དྲག་མི་འདུག་ན་ནིང་ལོ་ཡིན་པ་ཡིན་ན་བརྒྱ་ཆ་87དང་ཚེག 3། ད་ལོའི་དེ་བརྒྱ་ཆ་86དང་ཚེག 7། འདི་ནས་ད་ཁྱད་པར་དེ་ན་ནིང་ཚེག 6 གི་ད་ཁྱོན་བསྡོམས་ཀྱི་བརྒྱ་ཆའི་ནང་ལོགས་ལ་ཡ་ཏོག་ཙམ་དྲག་ག་བྱུང་ཤག་ཞུ་ཡ་ཡིན། ལགས་སོ། ད་འདི་ནས་སྒྲོལ་དཀར་དབང་མོ་ལགས། ད་ཅིག་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་ཁག་འདི་ཚོའི་ནང་ལོགས་ལ་ཡང་བོད་པའི་སློབ་ཕྲུག་ཚོ་ལ་ཡང་ད་ཅིག་མ་འོངས་མདུན་ལམ་གྱི་ཅིག་ཡག་པོ་ཡོང་ཡའི་ཆེད་དུ་ཤེས་རིག་ལས་ཁུངས་ངོས་ནས་ད་མ་འོངས་མདུན་ལམ་སློབ་སྟོན་དང་འབྲེལ་བའི་གི་ཨ་ནི་ལས་དོན་ག་རེ་ག་རེ་གནང་གི་ཡོད་ན། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཞུས་པ་ཡིན་ན་ད་ལྟ་ང་ཚོའི་ལོ་གཅིག་ལ་ཡ་མདུན་ལམ་གྱི་ད་ལས་རིམ་ཅིག་ཡོད་རེད་བ། ཤེས་རིག་ནང་ལ་ཡ་ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ་ད་ད་ལྟ་འཛིན་གྲྭ་དྲུག་པ་ཡ་ད་སློབ་ཕྲུག་ཚང་མ་ལོགས་ལ་ཡ་ལམ་སྟོན་ཅིག་བྱེད་བྱས་སློབ་གྲྭ་ཚང་མའི་ནང་ལ་ཡ་དུས་ཚོད་ཉི་མ་ལྔ་ལྔ་བཏང་གི་ཡོད་རེད། འཛིན་གྲྭ་12ཡོད་ས་ལ་ཡ་འབྲིང་རིམ་སློབ་གྲྭའི་ནང་ལོགས་ལ་ཡ་ཉི་མ་གསུམ་བྱས། དེ་ནས་འཛིན་གྲྭ་10པ་ཡོད་ས་ལ་ཡ་ཉི་མ་བཞི། དེ་འདྲའི་གི་ལོ་གཅིག་ནང་ལ་ཡ་ད་སློབ་གྲྭ་ཁྱོན་བསྡོམས་ད་ལོའི་གི་ཟླ་ཉིན་གྱི་གནས་ཚུལ་ཞུས་པ་ཡིན་ན་སློབ་གྲྭ་ང་ཚོའི་23ལ་ཡ་སྐོར་ར་བརྒྱབ་ཤག་འདི་ནང་ལོགས་ནས་ང་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཡ་ཉི་མ་ལྔ་དེ་བསྡད་དུས་ལས་འཆར་དེ་ག་འདྲས་རེད་ཞུས་པ་ཡིན་ན་ང་ཚོའི་གི་ད་ཅིག་མདུན་ལམ་གྱི་ཐོག་ནས་རེད་བ། འདི་གི་ནང་ལོགས་ལ་ཡ་ད་སྡེ་ཚན་གསུམ་ཡོད་རེད། ང་ཚོ་སྤུ་གུའི་གི་མདུན་ལམ་འཕེལ་རྒྱས་བཏང་ཡ། ད་ག་ནང་བཞིན་སྤུ་གུའི་གི་ཡ་རབས་བཟང་སྤྱོད། ད་ག་ནང་བཞིན་གྱི་ཀུན་སྤྱོད་ཀྱི་ཐོག་ནས་རེད་བ། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཀྱི་འཕེལ་རྒྱས་རེད་བ། སྤུ་གུ་སྒེར་གྱི་དཀའ་ངལ། ད་འདི་གའི་འཚར་ལོངས་དང་འབྲེལ་བ་བྱེད་བྱས་ཁོ་རང་ཚོ་འཚར་ལོངས་རིམ་པའི་ནང་ལ་དཀའ་ངལ་ག་རེ་ཡོང་གི་རེད། དེ་ཚོའི་གི་ཐོག་ནས་ང་ཚོའི་གི་བཀག་འགོག་གི་ལས་རིམ་ཅིག་ཡོད་རེད། དེ་ལས་རིམ་དེ་སྤུ་གུ་ཚང་མ་ལོ་ལ་ཡ་ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་འཛིན་གྲྭ་དྲུག་པ་ཡ་ཐབས་ནས་འཛིན་གྲྭ་ཚོགས་བྱས་ཁོང་ཚོ་ལ་ཡ་དེ་ལ་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་classroom guidance། ད་ག་ནང་བཞིན་ང་ཚོའི་སློབ་གྲྭ་བསྡད་ཞུ་རིང་ག་ལ་ཡ་ཡང་རྒན་ལགས་རྣམ་པ་ཚོ་ལ་ཡ་གོ་བསྡུར་ཞུས་བྱས། ཁྱེད་རང་ཚོ་ལ་ཡ་དམིགས་བསལ་དཀའ་ངལ་འཛིན་གྲྭའི་ནང་ལ་ཡོད་པ་བྱས། སློབ་སྦྱོང་ནང་རྗེས་ལུས་ཐེབས་ཡ་ཡིན་པ་ཡིན་ནའི་རེད། ཡང་ཡི་གེ་སྦྱང་སྟངས་ནང་ལ་དཀའ་ངལ་འཕྲད་པ་ཡིན་ནའི་རེད། རང་སྦྱོང་བྱེད་སྟངས་འདི་འདྲའི་ནང་དཀའ་ངལ་འཕྲད་པ་རེད། ཡང་སྤྱོད་པའི་ཐོག་ནས་ཡིན་པ་ཡིན་ན། ཁོ་རང་ཚོ་ང་ཚོ་ཕ་གིར་བསྡད་ཞུ་རིང་ག་ཉི་མ་ལྔའི་ནང་ལ་ཡ་ང་ཚོ་ལ་ཡ་ཁོ་རང་ཚོས་ཀྱི་ཨ་ནི་མིང་འདི་གནང་བྱས་སྤུ་གུ་འདི་ མཐོ་ཤིང་དེ་ང་ཚོར་གནང་བྱས་ནི་ང་ཚོ་ལ་ཡ་ཁོང་ཚོ་ལམ་སྟོན་གནང་རོགས་གནང་ཟེར། དེ་ལ་དབྱིན་ཇིའི་ཐོག་ནས་རི་ཕར་རལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་རྒན་ལགས་རྣམ་པ་ཚོས་ངོ་འཕྲོད་ཐུབ་ཀྱི་རེད། ཡིན་ནའི་ལམ་ཕྱག་རོགས་དེ་གནང་ཐུབ་མེད། ང་ཚོས་དེ་འདྲའི་གཅིག་ད་དེ་འདྲའི་གི་ལས་རིམ་Individual Counselling སྤུ་གུ་རེ་རེ་ལ་ཡ་རེད་པ། དེ་ནང་བཞིན་གྱི་ཨ་ནི་ཡང་ང་ཚོའི་གི་གཅིག་ཆེ་ས་ནས་སྤུ་གུ་མང་པོ་ཅིག་ལ་ཡ་དཀའ་ངལ་གཅིག་པ་རེད་པ། རྒྱ་ཆེན་པོ་ཅིག་ཡོད་པ་ན་དམིགས་བསལ་གྱི་ད་ཅིག་ང་ཚོའི་སློབ་གྲྭའི་ནང་དཀའ་ངལ་འདྲ་བོ་ད་ཐ་མག་འཐུང་ཡ་འདྲ་བོ། ཡང་འཛིན་གྲྭ་གཡོལ་ཡ་འདྲ་བོ། ད་ནང་བཞིན་གྱི་ནང་ལས་ཏག་ཏག་བྱེད་མ་ཐུབ། ད་ཡང་སྤུ་གུ་བར་ལ་འཆམ་མཐུན་མ་ཡོང་ཡ། ད་དེ་འདྲའི་གི་དེ་ཚོའི་གི་གནས་ཚུལ་ལ་བལྟས་ནས་མར་ཞིབ་ཚགས་པོ་ཕྱིན་པ་ཡིན་ན་རྒྱུ་མཚན་མང་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། སོ་དེ་འདྲ་ཡིན་དུས་ང་ཚོའི་གི་དེ་འདྲའི་རིགས་དེ་གས་ལ་ཡ་ཚོགས་ཆུང་ཆུང་ཆུང་ནང་ལོགས་ལ་ཡ་ལམ་སྟོན་བྱས་ཆོག་དེ་ལ་དབྱིན་ཇིའི་ཐོག་ནས་Group Counselling ད་དེ་འདྲའི་གས་ང་ཚོས་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོའི་གི་ད་ཕ་གིའི་འཛིན་གྲྭའི་ནང་ལ་ཡ་སློབ་ཁྲིད་ཁྲིད་དུས་ཨ་ནི་ཁོ་རང་ཚོ་ཨ་བ་ཚང་མ་ལ་དགོས་མཁོ་ཡོད་པའི་གནས་ཚུལ་ཅིག་ཡོད་རེད་པ། དེ་ཚང་མ་ང་ཚོའི་འཛིན་གྲྭའི་གི་ལམ་ནས་ཁྲིད་འགྲོ་གི་རེད། དེ་ནས་སྤུ་གུ་རེ་རེ་ལ་ཡ་དམིགས་བསལ་དཀའ་ངལ་དང་དེ་འཛིན་གྲྭ་གྲོལ་ཏེ་ཡང་འཛིན་གྲྭའི་དཀྱིལ་དུ་བ་རེད་པ། ཁོ་རང་ཚོ་ང་ཚོ་ཡོང་བྱས་ང་ཚོས་དུས་ཚོད་བཏང་གི་རེད། དེ་ཞུ་ཡ་ཡིན། དེ་འདྲའི་གི་ཐོག་ནས་ང་ཚོའི་གི་ད་ད་ལྟ་ཁྱོན་བསྡོམས་ད་2013་དང་14་བར་ལ་ཡ་ཞུས་པ་ཡིན་ན་སྤུ་གུ་2478་ལ་ཡ་ཨ་ནི་ང་ཚོའི་གི་འཛིན་གྲྭ་འདི་ལམ་སྟོན་ཐོག་ནས་ཕན་ཐོགས་བྱུང་། ད་ཕན་ཐོགས་ཞུ་ཐུབ་མ་རེད། ད་ཁོ་རང་ཚོ་ལ་ཡ་ང་ཚོའི་གི་རྒྱབ་སྐྱོར་གནང་ཐུབ་ཤག་ཞུ་ཡ་ཡིན། དེ་ནས་ཨ་ནི་འདིའི་ནང་ནས་སློབ་གྲྭ་འདི་23། ད་སློབ་གྲྭ་འདི་གའི་འཛིན་སྐྱོང་ནང་ཞུས་པ་ཡིན་ན་ང་ཚོ་རྒྱ་གར་དང་བོད་པའི་བར་གྱི་བོད་སློབ་འཛིན་ཚོགས་ཚོགས་པའི་ནང་ལོགས་ལ་ཡ་སློབ་གྲྭ་ཚང་མ་མདུན་ལམ་སློབ་སྟོན་མེད་ཙང་ཤེས་རིག་གི་གཅིག་གནང་གི་ཡོད་རེད། ད་ག་ནང་བཞིན་སམ་བྷོ་ཊ་བ་ལ་ཡ་མདུན་ལམ་སློབ་སྟོན་མེད་ཙང་གཅིག་རེད། དེ་ནས་ཨ་ནི་ནེ་རུ་མེ་མོ་རི་ཡལ་རེད་པ། ཀླེ་མེན་ཊའུན་ཁོ་ང་ཚོ་དེ་ལས་གཅིག་བཅར་གྱི་ཡོད་རེད་པ། དེ་བསྡོམས་བྱས་སློབ་གྲྭ་འདི་གའི་ནང་ཕྱིན་ཤག་དེ་ནས་ད་ལྟའི་ལོ་ལ་ཡ་ད་ང་རང་ཚོའི་ངོས་ནས་ད་ཁོ་ནས་གང་མང་མང་ཅིག་ཕེབས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་མི་ལས་བྱེད་མ་འདང་བྱས་ད་ལྟའི་ཆ་ནས་ལས་བྱེད་བཞི་རེད། བཞི་ལས་ཡོད་མ་རེད། ཨ་ནི་ང་ཚོའི་བས་ད་ཕྱོགས་ཚང་མ་ལོ་ལ་ཡ་ད་འདི་ང་ཚོའི་སློབ་གྲྭ་ལ་འགྲོ་བའི་བརྒྱུད་རིམ་འདི་བྱས། དེ་ནས་ང་ཚོའི་གི་ལོ་གཅིག་ནང་ལོགས་ལ་ཡ་ཡང་སྤུ་གུ་ཚོ་ལ་ཡ་འཛིན་གྲྭ་12་ཐོན་ཚར་བ་དང་ད་ད་རང་ང་ཚོ་ལོ་གཅིག་ཕྱིན་ཨ་ནི་ང་ཚོའི་བར་ལ་ཡ་ག་ལབ་དགོས་རེད། དུས་ཚོད་རིང་པོ་ཅིག་ཆགས་བྱས་སྤུ་གུ་ཚོ་ལ་གནས་ཚུལ་མང་པོ་ཅིག་རག་མ་ཐུབ་དུས་ང་ཚོའི་སློབ་གྲྭ་ཐོན་བྱས་སློབ་གྲྭ་རྒྱུས་སྟོན་ཅིག་ཚུགས་ཀྱི་ཡོད་རེད། རྒྱུས་སྟོན་འདི་ལྷོ་ཕྱོགས་ལ་ཚུགས་རེད། ཤར་ལ་རེད། བྱང་ལ་རེད། ད་རྡ་རམ་ས་ལ་འདི་བྱང་འདི་དེ་ཚུགས། དེ་ནས་ཤར་འདི་ཕ་གིའི་རྡོ་རྗེ་གླིང་བཀའ་བློན་སྦུག་ལ་ཡང་ངའི་ལས་རོགས་མདུན་ལམ་སློབ་སྟོན་པ་ཕར་ཕེབས། སློབ་གྲྭ་ཁོ་རང་ཚོ་འཛིན་གྲྭ་12་མ་ཐོན་པའི་སྔོན་ལ་ཕ་གིའི་སློབ་གྲྭ་ལ་ཡ་ང་ཚོས་ཀྱི་རྒྱུས་སྟོན་དེ་བྱས་པ་རེད། དེ་ནས་ཨ་ནི་ལྷོ་ཕྱོགས་ལ་ཡ་ད་སྤྱི་ཟླ་4་པའི་ཏ་རིག་18་ནས་22་བར་ལྷོ་ཕྱོགས་གཞིས་ཆགས་བདུན་རེ་གཅིག་ལ་ཡ་འདི་ཕེབས། ཨ་ནི་ཕ་གིའི་ལ་ཡ་ཕ་མ་དང་མཉམ་དུ་ལ་ཡ་དེ་འདྲས་གནང་བ་རེད། དེ་གཅིག་རེད། དེ་ནས་ལས་རིམ་གཅིག་ང་ཚོའི་གི་གཙོ་བོ་གལ་ཆེན་པོ་བརྩི་ཡ་དེ་ཕ་མ་ལམ་སྟོན་ཞུ་ཡ་དེ། སོ་ཕ་མ་ལམ་སྟོན་ཞུ་ཡ་དེ་ང་ཚོའི་གི་ད་ང་ག་འདྲས་ཞུ་དགོས་རེད་ཞུས་པ་ཡིན་ན། བྱུང་ན་ད་སློབ་གྲྭ་དང་སློབ་གྲྭ་ཡོད་ས་དེ་ཕ་མ་ཡོད་བྱས་ལ་སློབ་ཕྲུག་ཡོད་པ་ཡིན་ན་མཉམ་དུ་ལ་ཡ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་འདྲའི་སློབ་གྲྭ་ང་ཚོ་མང་པོ་མེད་ཙང་ང་ཚོའི་སློབ་གྲྭ་ཕལ་ཆེར་ཕ་མ་གཞིས་ཆགས་བྱས་སློབ་གྲྭ་འདི་ཐག་རིང་པོ་དེ་འདྲའི་ཅིག་ལ་ཡིན་དུས་སྤུ་གུ་ཕལ་ཆེར་སློབ་གྲྭའི་ནང་བཞུགས་མཁན་རེད་བ། དེ་གི་ང་ཚོའི་གི་གཞིས་ཆགས་ཁག་དང་ཡང་ཁ་ཐོར་གཞིས་ཆགས་མིན་པ་དེ་འདྲའི་ང་ཚོའི་གི་ད་རིང་དེ་ལ་ཡ། ང་ཚོའི་ཕ་མའི་གི་འདི་ནང་ལ་ཞུས་པ་ཡིན་ན་འདི་ཅིག་བྱུང་ཤག་ཕེ་རེན་ཊལ་ཕ་མའི་དེ་ལ་ཡ་ང་ཚོས་ཟླ་ཉིན་ལོ་ནང་ལོ་ཡ་ཟབ་སྦྱོང་ཡང་ཕུལ་ཤག་ད་ག་ནང་བཞིན་གསུང་བཤད་བརྒྱུད་ནས་ལམ་སྟོན་བྱས། འདི་ཁྱོན་བསྡོམས་ང་ཚོའི་གཞིས་ཆགས་17་ལ་ཡ་གཞིས་ཆགས་དང་ཨ་ནི་ཡང་ཁ་ཐོར་རེད་བ། གཞིས་ཆགས་མིན་པ་ད་ག་ནང་བཞིན་གྱི་འདིའི་ནང་ལོགས་ལ་ཕ་མ་འཛུལ་ཞུགས་634་བྱུང་ཤག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་ངས་མདོར་བསྡུས་ནས་ཆུང་ཆུང་ཞུས་པ་ཡིན་ན་ང་ཚོ་མཐོ་སློབ་ལ་སློབ་ཕྲུག་ཡོད་པ་ལ་ཕར་ཕྱིན་བྱས་ང་ཚོས་ཟབ་སྦྱོང་ལམ་སྟོན་ཞུ་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་ད་ལས་འཆར་འདི་ད་ག་ད་ཕ་གིའི་སློབ་གྲྭར་ཕྱིན་པ་གཅིག་པོ་ཅིག་མིན་པ་འདི་མར་རྒྱུན་གནས་ཐུབ་ཡ། ད་ག་ནང་བཞིན་ལས་འཆར་འདི་ཡང་བསྐྱར་ཡང་བསྐྱར་ལྡབ་སྐྱོར་བརྒྱབ་བྱས་སྤུ་གུའི་སེམས་ནང་ལ་ཡ་གནས་ཚུལ་དེ་ཚོ་གསལ་བོ་དང་ཡག་པོ་ཡོང་ཡ་ཆེད་ལ་ཡང་ང་ཚོའི་གི་ཨ་ནི་མདུན་ལམ་དཔེ་དེབ་དེ་འདྲ་སྟོན་གྱི་ཡོད་རེད། དཔེ་དེབ་དེ་གའི་སློབ་གྲྭ་ཚང་མ་ལ་བཏང་། ཨ་ནི་འཛིན་གྲྭ་12་སྤུ་གུ་ཡིན་པ་ཡིན་ན་རེ་རེ་རག་གི་ཡོད་རེད་ཞུ་ཡ་ཡིན། ལོ་ལ་ཡ་དུས་གསུམ་སྟོན་གནང་གི་ཡོད་རེད། འདི་གི་ད་ད་ལོ་ནས་ང་ཚོས་འདི་བཞག་བྱས་ཨ་ནི་དྲ་རྒྱ་ཅིག་བཟོ་ཡག་གི་ད་ལྟ་ང་ཚོས་དྲ་རྒྱའི་ལས་རིམ་ནང་འབད་བརྩོན་ཞུ་གི་ཡོད། ད་ཤོག་གུ་དེ་ཁོར་ཡུག་དང་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་ཀྱི་ཉུང་བ་བེད་སྤྱོད་བཏང་ཡ་གཅིག་བྱས། དེ་ནས་ང་ཚོའི་སྒྲིག་རིམ་འཛིན་གྲྭ་དྲུག་པ་བརྒྱད་པའི་བར་ལ་ཡང་དུས་དེབ་ཅིག་བཏོན། འདི་ལོ་ལ་ཡ་ཐེངས་གཅིག་རེད་ཞུ་ཡ་ཡིན། དེ་འདྲས་བྱས། དེ་ནས་ནི་ང་ཚོའི་གི་ཡང་འདི་དང་མཉམ་དུ་ལ་ཡ་ད་ལས་ཀ་འདི་ཡག་པོ་ཡོང་ཡ་ལ་ཡ་ང་ཚོའི་གི་སེམས་ཁམས་ཀྱི་ཐོག་ནས་དཔྱད་ཞིབ་བྱེད་ཡ་གི་ཨ་ནི་འཕྲུལ་ཆས་དེ་འདྲ་ཡོད་རེད་པ། དེའི་ནང་ལོགས་ལ་ང་ཚོའི་སྤུ་གུ་ཚོ་ལ་ཡ་ད་ཅིག་སྤུ་གུ་ཁ་ཤས་ཅིག་སོ་སོའི་གི་མ་འོངས་མདུན་ལམ་ཡིན་ནའི་རེད། སོ་སོ་རང་ཉིད་ཀྱི་ཨ་ནི་ཁྱད་ཆོས་ག་རེ་ཡོད་པ། ནུས་པ་ག་རེ་ཡོད་པ་གསལ་པོ་ཤེས་ཐུབ་མཁན་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་ཨ་བ་ཚང་མ་ཡིན་གཅིག་མིན་གཅིག་དེ་འདྲའི་ཡིག་ཚད་དེ་འདྲ་བཏང་དགོས་མ་རེད། ཊེ་སི་ཊི་དེ། དེ་ཡིན་ཙང་ང་ཚོའི་གི་ཡང་དེ་འདྲའི་གི་ཊེ་སི་ཊི་རེད་བ། སོམ་ཅིག་དེ་འདྲའི་བྱེད་བྱས་ཨ་ནི་སྤུ་གུ་སོ་སོ་མ་འོངས་མདུན་ལམ་ལ་གསལ་པོ་མེད་པ། ཨ་ནི་སོ་སོའི་གི་གནས་ཚུལ་གྱི་རྟོགས་མ་ཐུབ་པ། སོ་སོ་ལ་ཡག་པོ་ག་རེ་ཡོད་པ་ཧ་མ་གོ། ཡང་ལེགས་པའི་ཆ་ནས་དང་ཞན་པའི་ཆ་ཨ་ནི་དེ་འདྲའི་ལ་ཡང་ང་ཚོ་ཡིག་དེ་འདྲའི་དེ་བཏང་། ཨ་ནི་དེའི་བརྒྱུད་ནས་ཨ་ནི་ཁོང་ཚོ་ལ་ཡང་ལམ་སྟོན་བྱེད་བྱས། དེ་ཡིག་ཚད་དེ་གི་གྲུབ་འབྲས་དེ་ཁྱེད་རང་ལ་ཏག་ཏག་རན་གྱི་འདུག་པས། དེ་ལྟ་ཡང་ཡིག་ཚད་དེ་ཁྱེད་རང་གི་དངོས་གནས་སེམས་རྣམ་པ་དག་པ་གནང་བས་ཡང་ད་ག་སེ་བྱས་པས། ཨ་ནི་དེ་འདྲའི་གི་ཡང་བརྒྱུད་རིམ་ཅིག་མ་ཀའུན་སི་ལིང་གི་བརྒྱུད་རིམ་ཅིག་ཕྱིན་བྱས་ཨ་ནི་གསལ་པོ་བཟོས་བྱས་མང་པོ་ཅིག་ལ་ཡང་དེ་གི་ཕན་ཐོགས་ཀྱི་འདུག་དེ་འདྲའི་ཅིག་དེ་གས་ཅིག་ང་ཚོས་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། འདི་མིན་པ་ང་ཚོའི་སློབ་གྲྭ་ཁག་ལ་ཡ་ད་ཅིག་མདུན་ལམ་སློབ་སྟོན་པ་བཞི་ལས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་གི་ད་སློབ་གྲྭའི་ནང་ལོགས་ལ་ཡ་ང་ཚོ་གཅིག་པོ་གཅིག་ག་ལ་གཉེར་ནས་མ་བཞག་པ་བྱས། སློབ་གྲྭ་ལ་ཡ་ཨ་ནི་སློབ་ཕྲུག་ཚོ་ལ་ཡ་མདུན་ལམ་དང་འབྲེལ་བའི་མཐུན་རྐྱེན་སྐྱོ་བོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ཨ་ནི་ཤེས་རིག་མདུན་ལམ་ཚན་པའི་བརྒྱུད་ནས་ཡང་ཁོང་ཚོ་ལ་ཕ་གིར་ལ་ཨ་ནི་ཁོ་རང་ཚོ་ང་ཚོ་སློབ་གྲྭ་ནས་ཕྱིན་ཚར་བའི་རྗེས་ལ་ཕ་གིར་ཨ་ནི་དཔེ་དེབ་མང་པོ་ཅིག་ཉོས་རེད་བ། ཉོས་བྱས་ཁོ་རང་ཚོ་ཀློག་ཡ་ཨ་ནི་སློབ་གྲྭའི་ནང་ལོགས་ལ་རྒན་ལགས་ཅིག་གིས་འགན་འཁྱེར། ཨ་ནི་དེའི་གི་ཐོག་ནས་དེ་འདྲས་མུ་མཐུད་བྱས། དེ་ནས་ང་ཚོ་ལ་ཡ་ཁོང་ཚོའི་གི་ང་ཚོ་ས་ཐག་རིང་པོ་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོས་ཞལ་པར་བཏང་ནས་ང་ཚོ་དྲི་བ་དྲིས་ནའི་འགྲིག་གི་རེད། ད་ག་ནང་བཞིན་ཁོ་རང་ཚོ་ཨི་མེལ་བཏང་ནའི་འགྲིག་གི་རེད། དཀའ་ངལ་དང་དྲི་བ་ག་རེ་ཡོད་པ་ཡིན་ནའི། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་ཕེ་སི་བུག་ནང་ཡོང་བྱས་ཕ་གིའི་ཚོགས་ཆུང་ཅིག་DOE Counseling Group དེ་འདྲའི་ནང་ཡོང་བྱས་ཡང་དྲི་བ་དྲིས། དེ་འདྲའི་གི་ཐོག་ནས་ང་ཚོའི་སྤུ་གུ་ལ་ཡ་ལོ་ལ་འབྲེལ་བ་དེ་ག་གནང་གི་ཡོད་ཞུ་ཡིན། ལགས་སོ། ད་འདི་ནས་ཅིག་གི་གོང་དུ་ད་གྲོགས་དབང་མོ་ལགས་ཀྱིས་ད་ལན་ནང་གསུང་ཡས་གསུངས་སོང་། ད་ཅིག་ད་ལྟ་ཤེས་རིག་ལས་ཁུངས་ཀྱིས་གནང་དེ་ཅིག་གི་མཐོ་སློབ་མདུན་ལམ་རྒྱུས་སྟོན་ད་ཨིན་སྐད་ཐོག་ནས་ཞུས་པ་འདྲ་བྱས་ན་Career Orientation Program དེ་འདྲས་ཅིག་འདུག་སེ་གནང་བསྡད་ཡོད་རེད། ད་ཉེ་བའི་ཆར་ལ་ཡ་ད་སྤྱི་ཟླ་5་པའི་གི་འགོ་སྟོད་ལ་ཡ་འདུག་སེ་ཤེས་རིག་ལས་ཁུངས་ཀྱིས་རྡ་རམ་ས་ལ་ལ་ཡ་ཅིག་ད་ལྟ་མཐོ་སློབ་མདུན་ལམ་གྱི་རྒྱུས་སྟོན་ཐེངས་10་པ་དེ་འདུག་སེ་གནང་སོང་། ད་འདི་དུས་ཅིག་རྡ་རམ་ས་ལ་ལ་ད་ལྟ་ཅིག་གནང་ཡ་དེ་ཅིག་མཉམ་ཞུགས་གནང་མཁན་མང་ཆེ་དེ་རྡ་རམ་ས་ལ་ཁུལ་ལ་ཡོད་པའི་གི་སློབ་ཕྲུག་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་ས་གནས་ཁག་ལ་ཡང་ཅིག་གི་ག་ལབ་དགོས་རེད། ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་རྡ་རམ་ས་ལ་ལ་གནང་བ་ནང་བཞིན་གྱི་མཐོ་སློབ་མདུན་ལམ་རྒྱུས་སྟོན་དེ་འདྲ་གནང་ག་འདྲ་ག་འདྲ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་དེ་ཚོའི་ཐོག་ལ་ཡང་སློབ་ཕྲུག་དེ་ཚོ་ལ་ཡང་ཅིག་ཕན་ཐོགས་དང་མ་སོང་ན་ག་ཚོད་ཅིག་ཡོང་གི་ཡོད་རེད་དགོངས་ཀྱི་ཡོད་ན། ང་ཚོའི་གི་ད་ལྟ་དེ་རྡ་རམ་ས་ལ་དེ་འདྲས་ཅིག་གྲ་སྒྲིག་ཞུ་གི་ཡོད་རེད། ད་ག་ནང་བཞིན་ལྷོ་ཕྱོགས་ཀྱི་ང་རང་མདུན་ལམ་ཚན་པའི་གི་ལྷོ་ཕྱོགས་གཞིས་ཆགས་ཚང་མ་ལོ་ལ་ཡ་སྐོར་ར་ཅིག་སྐྱོན་དམིགས་བསལ་གྱི་ད་ག་རང་སྒང་ལ་ཡ། དེ་ནས་ང་ཚོའི་གི་ཤར་ལ་ཡ་ད་ལྟའི་ཆ་ནས་ང་ཚོའི་ས་མིག་དེ་སྟོང་པ་རེད། དེ་ལ་ཡ་མདུན་ལམ་སློབ་སྟོན་པ་མེད་ཙང་ང་ཚོའི་དེ་ནས་ངའི་ལས་རོགས་དེ་ཕར་ཕྱིན། ཕ་གིར་ལ་ཉི་མ་གཉིས་ཀྱི་སློབ་གྲྭ་རེ་རེ་ནང་ལ་ཚུགས། ད་ལྟ་ང་ཚོའི་དེ་ཚོའི་ནང་ལོགས་ལ་སྤུ་གུ་དེ་ཚོ་དངོས་གནས་ང་ཚོའི་གི་ཡང་ང་རང་ཚོའི་དེ་ཡག་པོ་བྱུང་སོང་ཞུ་ཡ་ཡོད་མ་རེད། ང་ཚོའི་སྤུ་གུ་ཚོ་ལ་ཡ་བསམ་ཤོག་སྤྲད་ཀྱི་རེད། སྤུ་གུ་ཚོས་བསམ་ཤོག་རྒྱང་བྱས། འདིའི་ནང་ལོགས་ལ་ཡང་ཁོ་རང་ཚོའི་གི་ཕན་ཐོགས་པོ་ཡོད་པའི་གི་རྒྱུ་མཚན་ཡོད་རེད། ཡང་ང་ཚོ་དེ་ལ་ང་ཚོའི་ལས་ཀ་ལ་ཡ་ཡར་རྒྱས་གཏང་དགོས་ཡ་མ་འོངས་ལ་ཡ་དེ་འདྲའི་གི་བསམ་འཆར་ཡང་གནང་ཡ་ཡོད་རེད། དེ་འདྲའི་གི་མ་བསམ་འཆར་དེ་གའི་ནང་བལྟས་པ་ཡིན་ན་དངོས་གནས་ཁོ་རང་ཚོ་ཕན་ཐོགས་པོ་ཞེ་པོ་ཅིག་བྱུང་སོང་གསུང་གི་འདུག་དེ་ནས་ད་ལྟ་རྡ་རམ་ས་ལ་དེ་མ་འདྲ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ས་གནས་རྡ་རམ་ས་ལ་ལ་ཡ་གུང་སེང་ཡོང་ཕལ་ཆེར་ཅིག་ད་ང་རང་ཚོ་དེའི་ཉེ་འཁོར་སློབ་གྲྭ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ང་ཚོའི་གཏན་ཉིན་སློབ་གྲྭ་དེ་གའི་ཐག་རིང་པོ་ཡོད་ཙང་CST དེ་ཚོ་རེད་བ། དེ་འདྲ་ཡིན་དུས་ང་ཚོ་དེ་འདྲའི་གི་སློབ་ཕྲུག་ད་ལྟ་མ་ན་ལི་ཀུ་ལུ་ད་ནང་བཞིན་སྦིར་ཌལ་ཧོ་སི་ད་རྡ་རམ་ས་ཉེ་འཁོར་དེ་གའི་ལ་ང་ཚོས་འགྲོ་སོང་སྤྲད་བྱས་རེད་བ། ཁོང་ཚོ་ལ་ཡ་ལམ་སྟོན་ཕུལ། དེ་ནས་ཁོང་ཚོ་ཉི་མ་གཅིག་གི་དེ་ཕུལ། ཉི་མ་གཉིས་ཀྱི་དེ་DA དེ་ཕུལ་རེད་བ། དེ་འདྲ་བྱས་ནས་སྐད་བཏང་དགོས་རེད། དེ་ཉི་མ་གཅིག་དེ་ནང་ལོགས་ལ་ཡང་ང་ཚོའི་གི་གྲ་སྒྲིག་ཞུ་དུས་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། གཙོ་བོ་དེ་དམིགས་ཡུལ་དེ་ད་ད་རེས་ལམ་སྟོན་ཅིག་གཞི་རིམ་ལམ་སྟོན་བྱེད་ཡ་དེ་མ་རེད། ད་གཞི་རིམ་དེ་ང་ཚོས་ཚར་བ་བྱས། དེ་ནས་འདི་ལས་གནས་ཚད་ཏིས་མཐོ་སུ་ཕྱིན། ད་རེས་དེ་ག་རེ་ལབ་ན་ད་རིང་གི་ད་འཛིན་གྲྭ་12་ཐོན་ནས་ད་ལྟ་སློབ་ཕྲུག་ཅིག་མཐོ་སློབ་ཕེབས་མཁན་ཡིན་ནའི་རེད། ཡང་ཆེད་ལས་སློབ་སྦྱོང་གནང་ཡ་ཡིན་ནའི་རེད། ཡང་ལས་རིགས་སློབ་སྦྱོང་དུས་ཚོད་ཐུང་ཐུང་དེ་ནས་གནང་ཡ་རེད། རིང་པོ་གནང་ཡ་ཡིན་ནའི་ད་དེ་འདྲའི་གི་ཐོག་ལ་ད་ལྟའི་གི་ཆ་ནས་མཐོ་སློབ་ག་བ་ག་བ་ལ་ཡ་ད་སྤྱི་ཟླ་11་ནས་རེད་བ། འགོ་བཙུགས་གནང་གི་རེད། ཨ་ནི་སློབ་འཇུག་གི་གསལ་བསྒྲགས་དེ་གས་གསལ་བསྒྲགས་དེ་གས་ཚང་མ་ང་ཚོའི་སྤུ་གུ་ཚོ་ལ་ཡ་ད་ལྟ་ག་བ་གསལ་བསྒྲགས་ག་བ་སླེབས་ཡོད་རེད། མ་འོངས་གསལ་བསྒྲགས་མཐོ་སློབ་ག་གི་ག་གི་བཏང་གི་རེད། དེ་འདྲའི་གི་སྐོར་ལ་གནས་ཚུལ་ཞུ་ཡ། ད་ག་ནང་བཞིན་ད་ཁོ་རང་ཚོ་སློབ་ཡོན་རྒྱང་དགོས་ཀྱི་ཡོད་ཙང་སློབ་ཡོན་དེ་ང་ཚོའི་གི་སློབ་གྲྭར་འགྲོ་དུས་ཕོམ་ཤོག་རྒྱང་བཅུག་ཁོ་ཚོ་ལ་ཡ་དེ་འདྲའི་ཚང་མ་སློབ་གྲྭ་སློབ་འཇུག་གི་ག་ཅེ་ཚང་མ་རྒྱང་བཅུག་བྱས་ང་ཚོའི་གི་འདི་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ནི་ད་ལྟའི་དེ་ལ་ཡ་ཆེད་མངགས་ཡང་སློབ་འཇུག་སློབ་ཡོན་གྱི་སྐོར་ལ་ཁོ་རང་ཚོ་ལ་ཡ་ངོ་སྤྲོད་གནང་། འདི་ནང་བཞིན་གྱི་ཁོ་ཚོ་ལ་ཡ་འདི་ནང་ལོགས་ལ་ཡ་ད་ཁྱད་ལས་པ་དེ་འདྲའི་སྐད་བཏང་ན་དེ་འདྲའི་གི་ཐབས་ཤེས་བྱེད་བྱས་ང་ཚོའི་གི་ད་དུས་ཚོད་ཐུང་ཐུང་ཅིག་ལ་འདི་ཁོ་ཚོའི་ཕན་ཐོགས་པོ་འདུག་གསུང་གི་འདུག་ནི་ད་རིང་ང་རང་གི་ཉམས་མྱོང་ལ་ཞུས་པ་ཡིན་ན་ནམ་རྒྱུན་ང་ཚོའི་གི་ད་ཅིག་ང་ཚོ་ད་ལྟ་ སྒྲིག་འཛུགས་ནང་ལ་ཡིན་དུས་ཕྱག་ལས་གནང་ཡ་དེ་ཏིས་ཁག་པོ་ཅིག་དེ་ཚོ་རིགས་ལ་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་བཞིན་བྱེད་དགོས་དང་ཁྲ་ཁྲ་སི་སི་མང་པོ་ཅིག་མ་བྱེད་ན་སྤུ་གུ་ཚོ་ཧ་གོ་གི་མ་རེད་བ། སོ་དེ་འདྲ་ཡིན་དུས་ག་ནས་ང་ཚོས་ཀྱི་སྔོན་མ་གསལ་བསྒྲགས་བཏང་གི་ཡོད་རེད། ད་ལོ་གཉིས་གསུམ་ལ་ང་ཚོས་གསལ་བསྒྲགས་མ་བཏང་དུས་སྤུ་གུ་ཚོ་དེད་ཤ་བཏང་བྱས་ད་ལོ་ཡོད་རེད་པས་དེ་འདྲས་གསུང་གི་འདུག་འདི་ལབ་དུས་ཁོ་རང་ཚོ་ལ་སྙིང་རྗེ་ཕན་ཅིག་ཐོགས་མེད་འགྲོ་བསམ་བྱས་ང་ཚོས་ཀྱི་ལས་རིམ་འདི་མུ་མཐུད་བྱས་དེ་འདྲས་ཞུ་གི་ཡོད་ཞུ་ཡིན། ལགས་སོ། ད་དེ་ནས་ཅིག་ཤེས་རིག་ལས་ཁུངས་ངོས་ནས་ཡང་ཅིག་མདུན་ལམ་སློབ་སྟོན་དང་འབྲེལ་བའི་ཅིག་བོད་པའི་སློབ་ཕྲུག་ད་མཐོ་སློབ་ལ་བསྐྱོད་བཞིན་པ་འདི་ཚོ་ལ་ཡང་ཅིག་ལམ་སྟོན་འདི་ག་འདྲ་ག་འདྲ་གནང་གི་ཡོད་ན། ང་ཚོ་ད་ནི་མཐོ་སློབ་དེ་ང་ཚོའི་ལས་འཆར་ནང་ལ་གལ་ཆེན་པོ་ཅིག་བརྩི་གི་ཡོད། ད་དེ་འདྲ་མི་གི་ཆ་ནས་མ་འདང་རེད། མ་གཞི་ང་ཚོའི་གི་ལས་རིམ་འདི་ད་ཚང་མ་ལ་ཕན་ཐོགས་ཡག་གི་ང་ཚོའི་ངོས་ནས་དེ་ནས་གྲ་སྒྲིག་ཅིག་ཡོད་རེད་ཞུ་ཡ་ཡིན། དེ་ཡིན་ཙང་ད་ད་ལྟ་ང་ཚོའི་གི་མཐོ་སློབ་ཞུ་ཡ་དེ་ལ་ཡ་ད་མཐོ་སློབ་ཚང་མ་འདི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོའི་བོད་པའི་སློབ་ཕྲུག་མང་ས་རྒྱལ་ས་ཡོད་རེད་བ། དེ་འདྲའི་ནང་ལོགས་ཡ་བཅར་བྱས་རེད་བ། ཁོང་ཚོ་ལོ་ལ་ཡ་ཐེངས་མ་རེ་རེ་ང་ཚོས་འབད་བརྩོན་ཞུ་གི་ཡོད་རེད། དེ་ཡིན་ཙང་ད་ད་ལྟ་བྱང་ནས་ཆ་བཞག་པ་ཡིན་ན་ང་ཚོའི་ཇ་ལན་དྷར་ད་ག་ནང་བཞིན་གྱི་ཅན་དི་གྷར་ད་ག་ནང་བཞིན་བ་རོ་ད་དེ་ང་ཚོས་གཅིག་འགྲོ་གི་ཡོད་རེད། ད་ལྡི་ལི་ཆ་བཞག་ན་སྔོན་མ་ང་ཚོ་འགྲོ་གི་ཡོད་རེད། ད་ལྟ་བོད་ཁྱིམ་གྱི་གཞོན་ནུའི་སྡོད་ཁང་དེ་ལ། དེ་ནས་ད་ད་ལྟ་ལྡི་ལི་ལ་ཡ་ད་ལྟ་Empowering Vision ཁོང་ཚོའི་ནང་ལོགས་ལ་ནང་སྲིད་ཀྱི་ཡན་ལག་དེ་འདྲ་ཞིག་བཙུགས་འདུག་ཀ་རི་ཡ། དེ་ཙང་ང་ཚོ་འགྲོ་གི་ཡོད་མ་རེད། དེ་ཁོ་རང་ཚོས་ཀྱི་འཐུས་པ་བྱས། དེ་ནང་བཞིན་ལྷོ་ཕྱོགས་ཀྱི་མདུན་ལམ་ཚན་པའི་གི་ལོ་ལ་ཡ་ད་བི་ཇེ་ཝ་ར་ཐག་རིང་པོ་དེ་བ་གཅིག་ཕེབས་ཀྱི་རེད། ད་ནང་བཞིན་གྱི་སྦེང་ལོར་མའི་སོར་ད་ནང་བཞིན་ད་ལྟ་ཁོ་རང་སྤྱི་ཟླ་བཞི་པའི་བདུན་པའི་ནང་ལ་ཡ་ཅེ་ནའི་དེ་འདྲས་བྱས་ནས་ང་ཚོ་སྐོར་ར་བརྒྱབ། དེ་ཕ་གིར་འགྲོ་དུས་ག་ནས་ང་ཚོས་ཀྱི་རིམ་པ་གཉིས་ཀ་བྱེད་དགོས་རེད། ཁ་ཤས་ལ་ཡ་ཝརཀ་ཤོབ་ཉི་མ་གཅིག་གི་ཝརཀ་ཤོབ་བྱས། དེའི་ནང་ལོགས་ལ་ཡ་ཁོ་རང་ཚོ་ད་མཐོ་སློབ་སྤུ་གུ་དེ་གས་ལ་ཡ་ད་ཉེ་བའི་སློབ་ཡོན་ཉེ་བའི་གཙུག་ལག་རབ་འབྱམས་པ་གྲུབ་པའི་རྗེས་ལ་ཨ་ནི་ག་རེ་ག་རེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྒྲིག་འཛུགས་ལ་ཡ་ཕྱག་ལས་གནང་ན་ག་འདྲས་ག་འདྲ་ག་རེ་བྱེད་དགོས་རེད། གྲ་སྒྲིག་ག་རེ་བྱེད་དགོས་རེད། ཆ་རྐྱེན་ག་རེ། ད་ག་ནང་བཞིན་རྡ་རམ་ས་ལའི་གི་ཨ་ནི་ང་ཚོའི་གི་སྒྲིག་འཛུགས་ནང་དཔེ་མཚོན་འདྲ་བོ་ཅིག་བཞག་བཞག་པ་ཡིན་ན་ད་ནི་ཉེ་ཆར་སྐུ་ངོ་སྲིད་སྐྱོང་གི་པོ་ལི་ཊི་ཀལ་སའི་ཡེན་སི་དེ་འདྲ་ཡིན་གཅིག་མིན་གཅིག་ཨ་ནི་ང་ཚོའི་གི་བོད་ཁང་དོན་གཅོད་ནང་ཕྱག་ལས་གནང་ཡ་བཟོས་ཡོད་དུས་དེ་ཚོ་དྲང་དཔེ་ང་ཚོ་ཐུགས་ཕན་གསོས་ཡོད་འདུག་ག་ཟེར་ན་ང་ཚོའི་སྤུ་གུ་ཚོ་ལ་ཡ་ཕ་གིར་ཕྱིན་རྗེས་པོ་ལི་ཊི་ཀལ་སའི་ཡེན་སི་བྱེད་པ་ཡིན་ན་ཁྱེད་རང་ལ་དེ་འདྲས་དེ་འདྲས་ཡོད་རེད་ལ། ཁོ་རང་ཚོ་སློབ་ཚན་གདམ་ཡ་དེ་ཚོ་ལ་མཁས་པ་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོའི་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དགོས་མཁོ་ཆེ་ཤོས་དེ་ད་ལྟའི་ཆ་ནས་དགེ་རྒན་ཆགས་བསྡད་ཀྱི་ཡོད་རེད། དགེ་རྒན་སློབ་སྦྱོང་དེ་ཚོ་ནང་ཕེབས་ཐུབ་ན་ཡག་པོ་འདུག་དེ་ཚོ་འབོད་སྐུལ་ཞུས། ད་འདོད་པ་འགྲོ་མ་འགྲོ་ཁོ་རང་ཆགས་བསྡད་ཡོད། ང་ཚོའི་ངོས་ནས་སྤྱི་ཚོགས་ནང་ལོགས་དགོས་མཁོ་དངོས་གནས་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན་པ་ཡིན་ན་སྤྱི་ཚོགས་དགོས་མཁོ་དེ་ཚོ་དེ་ཚོ་རེད། དེ་འདྲའི་ནང་ཕེབས་ཐུབ་ན་ཡག་པོ་འདུག་དེ་འདྲའི་གི་ཁོ་ཚོའི་ལམ་སྟོན་ད་དེ་རྗེས་ཁྱེད་རང་གསུངས་ནང་བཞིན་རེད། ཡང་ཁོ་ཚོའི་མཉམ་པོ་ཡང་ང་ཚོའི་ས་གནས་ལ་ཕྱིན་བྱས་དེ་གའི་ལམ་སྟོན་དེ་གའི་ཞུས། ཡིག་ཚད་དེ་འདྲའི་བཏང་། དེའི་བརྒྱུད་ནས་ཡང་ཁོ་ཚོའི་ཀོན་ཕིའུ་ཤན་དེ་ནི་དོགས་འདྲི་ཡོད་པ་ཡིན་ན་དེ་ཚོ་སེལ། ད་ག་ནང་བཞིན་གྱི་ཨ་ནི་ཡང་ཁོ་རང་ཚོས་ཀྱི་ང་ཚོ་དམིགས་བསལ་གྱི་ཕྱི་རྒྱལ་སློབ་ཡོན་རྒྱ་གར་ནང་སློབ་ཡོན་གཙུག་ལག་རབ་འབྱམས་པ་ཐོན་པའི་རྗེས་ལ་ཡ་དེ་ཚོའི་ཁོ་ཚོ་ལ་ཡ་གསལ་བསྒྲགས་ཞུ། དེ་གའི་ཆ་རྐྱེན་དེ་ཚོའི་ང་ཚོའི་ཕ་གིར་དེ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཁོ་ཚོ་ལ་ཡང་ཅིག་ལས་ཀ་འཚོལ་ག་འགྲོ་བ་ཡིན་ན་ཨ་ནི་ངག་རྒྱུགས་ག་འདྲས་བཏང་དགོས་རེད། དེ་གྲ་སྒྲིག་ག་རེ་དགོས་རེད། ད་ག་ནང་བཞིན་གྱི་སོ་སོའི་ལོ་རྒྱུས་སྙིང་བསྡུས་དེ་ཚོ་བྲིས་དུས་དེ་བྲིས་སྟངས་ག་འདྲས་རེད། ད་དེ་འདྲའི་སྒང་ང་ཚོས་ག་ལེ་ག་ལེ་འབད་བརྩོན་ཞུས་བྱས་ཁོ་རང་ཚོ་ལ་དེ་འདྲས་བྱེད་ཀྱི་ཡོད་ཞུ་ཡིན། ལགས་སོ། ད་ང་ཚོའི་གི་ད་དྲི་བ་ཞུ་ཡས་མཐའ་མ་འདི་ག་ལབ་ན་ད་ཅིག་ལོ་ལྟར་ཅིག་སྤྱི་ཟླ་ལྔ་པ་དང་སྤྱི་ཟླ་དྲུག་པ་འདི་ཅིག་ད་འཛིན་རིམ་12ཐོན་འགྲོ་མཁན་ཅིག་ཡིན་ན་ཅིག་མཐོ་སློབ་ལ་འཛུལ་ཞུགས་བྱེད་ཡས་ཀྱི་ད་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་དེ་ཚོའི་སྐབས་སུ་ལ་ཡ་ཅིག་སློབ་ཕྲུག་རེད། དོ་བདག་རེད། ད་ག་ནང་བཞིན་ཕ་མའི་ངོས་ནས་ཅིག་འགན་འཁུར་འཁྱེར་དགོས་ཡས་དང་དོ་སྣང་བྱེད་དགོས་ཡས་གཙོ་བོ་གཙོ་བོ་དེ་ག་རེ་ག་རེ་མཐོང་གི་ཡོད་ན། ད་ང་ཚོའི་སློབ་ཕྲུག་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟ་བརྒྱུད་རིམ་དེ་ཚོའི་ནང་ནས་དངོས་གནས་བྱས་པ་ཡིན་ན་ད་འཛིན་གྲྭ་དགུ་པ་བཅུ་པ་ནས་གྲ་སྒྲིག་གནང་དགོས། ད་ད་ལྟ་གི་དུས་ཚོད་ལ་བསྟུན་བྱས་ཡིན་པ་ཡིན་ན་ཁོ་རང་ཚོ་ད་ལག་ཁྱེར་འཛིན་གྲུབ་འབྲས་རེད་དེ་གསལ་བསྒྲགས་བཏང་གྲུབ་རེད། ཨ་ནི་གྲུབ་འབྲས་ཀྱི་ལག་ཁྱེར་དེ་འབྱོར་བ་ཡིན་ན་དེ་ཚོ་མར་ག་རེ་ཟ་པར་བརྒྱབ་བྱས་རེད་བ། ཨ་ནི་འདི་གས་ཀྱི་གང་མང་མང་ཅིག་བརྒྱབ། ཨ་ནི་མཐོ་སློབ་ལ་བསྣམས་ཕེབས་ཡ། ད་ག་ནང་བཞིན་ཁོ་རང་ཚོའི་གི་སློབ་གྲྭ་ནས་ཐོན་པའི་གི་ཊ་རན་སི་ཕར་སར་ཊི་ཕི་ཀེཊ་ད་ཁོ་ཚོའི་ལག་ཁྱེར་ཁ་ཤས་འབྱོར། འདི་གས་ཚང་མ་གྲ་སྒྲིག་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ང་ཚོའི་ཡིན་ནའི་སྤུ་གུ་འདི་གས་ལ་ཡ་ལག་ཁྱེར་འདི་གས་ཀྱི་ཅེག་ལིསི་ཅིག་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད། འདི་ཁ་སང་རྒྱུས་སྟོན་སྐབས་དེར་སྤྲད་ཡོད་རེད། འདི་མིན་པ་ང་རང་ཚོ་སྤུ་གུ་ད་ལས་ཁུངས་ལ་བཅར་མཁན་མང་པོ་ཅིག་ཕེབས་ཀྱི་རེད། འདི་ཡིན་ཙང་ཁོ་ཚོ་དེ་དུས་བྱས། ད་ལྟའི་གི་ད་ལྟ་གནས་ཚུལ་དྲི་བ་འདི་དང་ཆ་བཞག་པ་ཡིན་ན་ད་ཁོ་རང་ཚོའི་ལག་ཁྱེར་འདི་གས་ཚང་མ་ཡག་པོ་བྱས་ནས་འཁྱེར་ཡ། ཨ་ནི་དེ་ནས་མཐོ་སློབ་ལ་ཡ་ལག་ཁྱེར་ངོ་མ་དེ་མ་ཕུལ་བ་བྱས། ཨ་ནི་འདིའི་གི་པར་བཤུས་འདི་གས་ཚང་མ་ཕུལ་ཡ་རེད། ཨ་ནི་བྱུང་བ་ཡིན་ན་ཁོ་རང་ཚོས་ཉེ་ཆར་ཟླ་བ་6་ནང་ལ་བརྒྱབ་པའི་གི་སྐུ་པར་ཅིག་རེད་བ། སྐུ་པར་ཕྱེད་ཀ་འདི་གང་མང་མང་ཅིག་བརྒྱབ་ཡིན་ན་ས་གནས་གསར་པ་རེད། པར་བརྒྱབ་ས་འཚོལ་དགོས་རེད། དཀའ་ལས་ཡོད་རེད། དེ་སློབ་ཡོན་ཕུལ་དགོས་རེད། རེད་བ། འདི་འདྲ་ཡིན་ཙང་འདི་འདྲའི་གི་འདི་མ་ཡོང་ཡ་ཆེད་སྔོན་ནས་འདི་གས་ཚང་མ་གྲ་སྒྲིག་ཡག་པོ་ཅིག་གནང་བ་ཡིན་ན་ས་གནས་ལ་ཕེབས་དུས་ག་ནས་སྐུ་ལས་ཉུང་བ་ཡོང་གི་རེད་ཞུ་ཡ་ཡིན། དེ་ནས་ཕ་མ་རབ་ཅིག་ཆ་བཞག་པ་ཡིན་ན་དངོས་གནས་དུས་ཚོད་འདི་ལ་ཡ་ཁོ་རང་ཚོ་ཕྱག་རོགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོའི་གི་ཕྱག་རོགས་ཞུས་པ་ཡིན་ན་ད་ཅིག་ཡིན་གཅིག་མིན་གཅིག་ཁོ་ཚོ་ལ་ཡ་ལག་པ་ཐམས་ཅད་འགྲོ་དགོས་ཡ་དེ་འདྲས་མ་རེད། ད་སྤུ་གུ་མང་པོ་ཅིག་ད་རིང་རྒྱ་ཟམ་ཧ་གཏོང་མཁན་མང་པོ་ཡོད་རེད། ཐེངས་མ་དང་པོ་འགྲོ་མཁན་དེ་འདྲས་ད་ཡིན་པ་ཡིན་ན་དེ་འདྲས་ལ་སྙིང་རྗེ་མཉམ་དུ་ཕེབས་པ་ཡིན་ན་སྤུ་གུ་དེ་གི་སེམས་ནང་ལོགས་ལ་ཡ་སྙིང་རྗེ་ཅིག་ཞེད་སྣང་དང་དེ་གས་ཉུང་རུ་ཕྱིན་བྱས་ཨ་ནི་ཁོ་རང་ཕ་གིའི་ཕྱག་ལས་དེ་ལ་སེམས་ཡག་པོ་བྱས་ནས་སྤྲད་ཐུབ་ཡ། ད་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ཡོད་པ་ཡིན་ན་ཕ་གི་ལ་ཡ་ཁ་ཤས་ཅིག་ལ་ཡིག་ཆ་མ་ཚང་དེ་འདྲས་བྱུང་ཕར་ཚུར་རྒྱུག་དགོས་བྱེད་དུས་ཕྱག་རོགས་གནང་མཁན་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཕ་མས་ཀྱིས་རྒྱབ་སྐྱོར་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ང་ཚོའི་ངོས་ནས་དྲི་བ་ཞུ་ཡ་དེ་ད་ག་རང་ཡིན། གོང་གི་ང་ཚོའི་གི་གླེང་མོལ་ཞུ་ཡ་གི་བརྗོད་གཞི་འདི་ནི་འདི་ལོ་2014་འཛིན་རིམ་10་པ་དང་འཛིན་རིམ་12་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་ལོ་འཁོར་ཡིག་ཚད་ནང་ལོགས་ལ་ཡ་བོད་པའི་སློབ་ཕྲུག་ཚོའི་གི་གྲུབ་འབྲས་འདི་ག་འདྲས་བྱུང་ཡོད་མེད་སྐོར་དང་། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ངོས་ནས་ཅིག་བོད་པའི་སློབ་ཕྲུག་ཚོ་ལ་མདུན་ལམ་སློབ་སྟོན་དང་འབྲེལ་བའི་གི་ལས་དོན་གནང་ཕྱོགས་དང་ག་འདྲ་ག་འདྲ་ཡིན་མེད་དེ་ཚོའི་སྐོར་ལ་ཡིན། ཨ་ནི་ང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་མདུན་ལམ་སློབ་སྟོན་ཚན་པའི་གི་སྤྱི་ཁྱབ་འགན་འཛིན་ཨ་ནི་ཟུང་དྲུང་སྒྲོལ་དཀར་དབང་མོ་ལགས་ཡིན། ཨ་ནི་སྒྲོལ་དཀར་དབང་མོ་ལགས་ང་ཚོའི་གི་ལས་རིམ་ནང་དུ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་ཞུ།